ཧྥ་རན་སི་བོད་རིགས་གསར་འགྱུར་གསན་པ་པོ་ལྷན་རྒྱས་སྐུ་ཁམས་བཟང་། ང་ཧྥ་རན་སི་བོད་རིགས་གསར་འགྱུར་སྙན་སྒྲོན་པ་ཐུགས་རྗེ་བཀྲ་ཤིས་ཡིན། དེ་རིང་ནི་2021ཕྱི་ཟླ་དང་པོའི་ཚེས་30རེས་གཟའ་སྤེན་པ་རེད། ཐེངས་འདིའི་གསར་འགྱུར་ལེ་ཚན་ནང་། ཧྥ་རན་སི་བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་པེ་རི་སི་ནང་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་ཞིག་གནང་སོང་། ངོ་རྒོལ་སྐད་འབོད་དེ་འདྲ་ཞིག་གནང་དགོས་པའི་རྒྱུ་མཚན་ནི། 2005ལོའི་བོད་འབྲི་རུ་ཁུལ་དུ་བོད་མི་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་ཕྱིན་ཡོད་པ་ཉེ་ཆར་ཤེས་རྟོགས་བྱུང་ཡོད་པ་དང་། བོད་དཀར་མཛེས་ཁུལ་ནས་ཡིན་པའི་རང་ལོ་19ལ་སོན་པའི་གྲྭ་བསྟན་འཛིན་ཉི་མ་ལགས་ཀྱིས་2019ལོ་བོད་རང་བཙན་དང་བོད་ལ་རང་དབང་དགོས་པའི་སྦྱར་ཡིག་འགྲེམས་སྤེལ་དང་སྐད་འབོད་སོགས་བྱས་པའི་རྐྱེན་གྱིས། ས་གནས་སྲིད་གཞུང་དང་ས་གནས་ཉེན་རྟོག་མི་སྣས་འཇུ་བཟུང་ཐེངས་མང་བྱས་རྗེས་མཐར་རྡུང་རྡེག་ཚབས་ཆེ་བཏང་སྟེ་འདས་གྲོངས་སུ་ཕྱིན་ཡོད་པའི་ཡིད་སྐྱོ་བའི་གནས་ཚུལ་ལ་གདུང་སེམས་མཉམ་སྐྱེད་དང་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཤུགས་ཆེན་གནང་སོང་། Stop killing! Stop killing! Who is the killer? Who is the killer? Who is the killer? འདི་དང་ཕྱོགས་མཚུངས་ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་མཆོག་ནས་རྒྱ་ནག་གཞུང་གིས་བོད་ནང་དྲང་བདེན་མ་ཡིན་པའི་ཉེས་མེད་ཉེས་འཛུགས་དང་། ཁྲིམས་འགལ་གྱིས་མི་སྣ་འཇུ་བཟུང་གིས་བཙོན་འཇུག་དང་རྡུང་རྡེག་ཚབས་ཆེ་བཏང་སྟེ་རྐྱེན་ལམ་དུ་བཏང་བར་མཐའ་གཅིག་ཏུ་ངོ་རྒོལ་ཡོད་པ་མ་ཟད། ས་གནས་ཡུལ་མི་དང་འཛམ་གླིང་རྒྱལ་སྤྱིའི་མི་མང་ལ་བོད་ནང་གི་དངོས་ཡོད་གནས་ཚུལ་ཁག་གསལ་སྟོན་ངེས་པར་དུ་གནང་དགོས་པ་སོགས་ཀྱི་སྐོར་གཏམ་བཤད་གནང་སོང་། ཐེངས་འདིའི་ངོ་རྒོལ་སྐད་འབོད་ལས་འགུལ་ནང་ས་གནས་མི་མང་བརྒྱ་སྐོར་ཞིག་མཉམ་ཞུགས་གནང་འདུག། ཧྥ་རན་སི་བོད་རིགས་གསར་འགྱུར་གསན་གཟིགས་གནང་བར་དགའ་བསུ་དང་ཐུགས་རྗེ་ཆེ་ཞུ། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།